སྔར་བདེ་ལེགས། སྔར་བདེ་ལེགས། ཨ་ནི་སྐར་མ་གཅིག་གཉིས་ཤིག་གི་བརྙན་ཐུང་ཐུང་ཅིག་བཟོས་ཡོད་དེ། ད་ལྟ་སྐབས་སུ་བབས་པའི་སྤྱི་ཟླ་4་པའི་ཏ་རིག་1་ལ་ཡ་ད་ལྟ་བསོད་ནམས་དོན་གྲུབ་ཧྥ་རན་སི་ནས་ཁ་སང་ཐོན་སོང་། ཨ་ནི་ཁོ་རང་གི་ཐོན་འགྲོ་དུས་ག་ལ་ཡ་ད་རྒྱབ་སྐྱོར་བྱེད་དེ་ངས་ཁོ་རང་གཡས་གཡོན་ལ་བསྡད་མཁན་བོད་པ་མི་ཚང་གཅིག་གཉིས་ཅིག་འདུག་དེ་གི་སྣེ་ལེན་ད་ག་ཅིག་ཁོ་རང་ལ་ཡ་སེམས་འཚབ་ཁར་ད་ཅིག་ད་གདུང་སེམས་མཉམ་ཁ་ལོར་ཁོ་རང་ལ་ཡ་དེ་ལ་ཡ་དགའ་ཚོར་དང་ཨ་ནི་སེམས་ཤུགས་སྤར་ཡ་ཆེད་དུ་ལ་ཡ། མི་སྣ་གསུམ་བཞི་ཞིག་འདུག་འདུག་པ་སྤུ་གུ་བཅས་འདུག་ཧང་སང་ཡ་རེད། འདི་གས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་གི་ད་ལྟ་བྱེད་བསྡད་འདི་ནི་ང་ཚོ་བོད་མི་ས་ཡ་7་ཡིན་ན་6་ཡིན་ན་ད་ག་རེ་བཟོས་ཡོད་པ་འདི་ཚང་མའི་ཆེད་དུ་རེད་རོ། ཨ་ནི་ལངས་ཕྱོགས་འདི་དབུ་མ་ཡིན་ནའི་རང་བཙན་ཡིན་ནའི་ག་རེ་ཡིན་ནའི་བོད་མི་ས་ཡ་7་ཡིན་ན་6་ཡིན་འདིའི་ཆེད་དུ་རེད། སོང་ཙང་མི་གཅིག་ད་འདི་འདྲ་བྱས་བྱས་ད་ཟླ་བ་གསུམ་ཅིག་འདྲའི་སྐོར་ར་རྒྱག་གིན་འགྲོ་གི་ཡོད་ཟེར་གྱི་ཡོད་རེད། ད་ད་ལྟ་ཐོན་སོང་། ཨ་ནི་ཁ་སང་དགོང་དག་ས་ཆ་ཅིག་ཤིང་ནགས་ཅིག་ལ་བེད་ཁོ་རང་བྱང་ཐང་ཤིང་ནགས་ཅིག་ལ་ཡ་དངོས་གནས་སྐོར་རྒྱབ་བྱས་བསྡད་དགོས་ཡ་དེ་འདྲ་ཅིག་བྱུང་ཤག་གནམ་འདི་ནི་ཁྱེད་རང་ཚོ་ཚང་མས་ཧ་གོ་གི་རེད། ད་ལྟ་ག་ཚོད་གྲང་མོ་ཡོད་རེད། ད་དངོས་གནས་དྲང་གནས་ད་རེས་ཞོགས་ཀས་ངས་སེམས་འཚབ་བྱས་བྱས་ཅིག་སྐད་ཆ་ཞིག་དྲིས་ཡིན། ག་འདྲས་བྱུང་། བེད་ཁོ་རང་མཚན་ལ་གཉིད་ཁུག་མ་ཐུབ་པ་ཡ་ཅིག་གྲང་མོ་ཞེ་པོ་ཅིག་ཁུར་ནང་ཨ་ནི་དཔེ་འདྲ་ཅིག་ཁག་པོ་བྱས་སོང་ས། ད་འདི་འདྲ་བོ་འདི་འདྲའི་དཀའ་ངལ་འདི་འདྲའི་ད་ལྟ་ད་འདི་མུ་མཐུད་ནས་ཡོད་རེད། གནམ་གཤིས་འདི་ད་ཕར་ཞིག་ཟླ་བ་གཅིག་ཙམ་རྗེས་ལ་ནི་ཕལ་ཆེར་གནམ་གཤིས་ཡག་པོ་ཆགས་མདོག་ཁ་པོ་རེད། ཡིན་ནའི་དཀའ་ངལ་འདི་འདྲའི་ཅིག་གི་ལ་ཚང་མ་ལ་ཡ་ད་འཛེམས་ནས་སོ་སོ་གི་བོད་རྩ་དོན་ཆེད་དུ་ལ་ཡ་རྒྱུག་རྒྱུག་འགྲོ་གི་འདུག་བ། ཕོ་གསར་དེ་ཚོ་དངོས་གནས་དྲང་གནས་ཧང་སང་ཡ་རེད། སོང་ཙང་ངས་བཀའ་སེང་འབོད་སྐུལ་ཅིག་ཞུ་ཡ་ཡིན། གཅིག་གི་ཕ་ག་ལ་ཡོད་པའི་བོད་རིགས་མི་མང་ཡིན་ནའི་རེད། ཚོགས་པ་སྐྱིད་སྡུག་ཁག་ཡིན་ནའི་སུ་གཅིག་གིས་ད་འདི་ལ་ཨ་ལན་ད་ལན་གལ་ཆེ་མི་འདུག་བློ་འཚབ་ཡོད། བློ་འཚབ། དངོས་གནས་དྲང་གནས། མི་གཅིག་གིས་བྱས་བྱས་གཞན་པ་ཚང་མ་ད་ལྟ་ཁ་སང་ང་ཚོ་གོམ་བགྲོད་འགྲོ་དུས་སྐབས་ལ་ཡ་སྐལ་རྡོར་ལགས་ཀྱིས་བཀའ་མོལ་ཞིག་གནང་ཡོད་རེད་ད། བྱེད་མཁན་གཅིག་བྱེད་དེ་ཨ་ནི་གཞན་པ་གཅིག་ལྟད་མོ་ལྟ་དེ་འདི་རྩ་བ་ཉིད་ནས་ཏག་ཏག་མ་རེད། དེ་འདྲའི་ཏག་ཏག་མ་རེད། ཁོ་ལངས་ཕྱོགས་སུས་ག་རེ་བྱེད་ཀྱི་ཡོད་ནའི་ཁོ་རང་གིས་བཀྲམ་དེ་ཤོག་གུ་དེ་ཚོ་ནང་ལོགས་ལ་བོད་ཀྱི་དཀའ་ངལ། Awareness། བོད་ཀྱི་ནང་ལ་དེ་ཚོ་དཔེ་ཤོག་གུ་དེ་ཚོ་ཡ་ལས་སླ་པོ་རེད་མི་འདུག་བ། ཤོག་གུ་དེ་ཚོ་ནང་ལ་ཡ་དོན་ཚན་དཔེ་མི་སྲིད་གནད་འགག་ཅན་གལ་ཆེན་པོ་དེ་འདྲ་ཤ་སྟག་ཅིག་དེ་ནང་ལ་ཡ་བཀོད་བྱས་ཨ་ནི་དྲིལ་བསྒྲགས་བྱེད་ག་འགྲོ་གི་འདུག་བ། ང་ཚོ་ལ་དཀའ་ངལ་ཡོད། ང་ཚོ་ལ་ཡ་ད་རང་དབང་དགོས་ཡོད་ད། དེ་འདྲ་ཅིག་བཤད་ག་འགྲོ་དུས་ག་ལ་ཡ་ད། བཀའ་སེང་འདུག་ཅེས་ཅིག་དེ་ལ་ཡ་ལན་དེ་ལན་མི་འདུག་ད་ད་ལྟ་འགོ་ནས་ཅིག་ཡ་དེ་འདྲ་ཅིག་ཁོ་རང་ཚོ་ཚང་མས་ཀྱི་དེ་ལ་ཡ་ཁོ་རང་འབྲེལ་བ་བྱས་བྱས་ཅིག་མཐུན་འགྱུར་ག་རེ་སྦྱར་ཡས་འདུག་བས་ཅིག་བྱེད་རོགས་བྱེད་ཞུ་ཡ་ཡིན། མཉམ་དུ་ལ་ཡ་SFT ICT ད་ནང་བཞིན་པའི་Tibetan Youth Congress ད་ནང་བཞིན་པའི་Tibetan Women Association ཨ་ནི་སྐྱིད་སྡུག་ཚོགས་པ་ཚང་མ་ལ་འགན་ཡོད་རེད། བོད་པ་མི་རྐང་གཅིག་དེ་འདྲ་ཅིག་འགྲོ་བསྡད་དུས་མི་དེ་ལ་ཡ་ག་རེ་བྱུང་གི་ཡོད་མེད་འདི་གས་དོ་སྣང་བྱེད་ཅིག་བྱེད་རོགས་བྱེད་ད། བོད་པ་གཅིག་གིས་སོ་སོའི་ལུང་པའི་ཆེད་དུ་འགྲོ་བསྡད་ཀྱི་ཡོད་རེད། ཟླ་བ་གསུམ་སྐོར་གྱི་ཟེར་གྱི་ཡོད་རེད། ད་གནམ་གཤིས་གྲང་མོ་འདི་འདྲའི་སྒང་ལ་ཡ་མཚན་ནག་གོ་ལ་གུར་ཆུང་ཆུང་ཞིག་ནང་ལ་ཡ་རྐང་འགའ་རེ་དེ་མཉམ་དུ་བཅུག་བྱས་ཉལ་ཉལ་བྱས་གཉིད་མ་ཁུག་ཡ་དེ་འདྲའི་གི་ཉི་མ་གང་ཚ་དཀའ་ལས་བརྒྱབ་དགོང་དག་གཉིད་མ་ཁུག་དེ་འདྲའི་ཐུགས་རྗེ་གཟིགས། ཚང་མས་ཀྱིས་འདི་ལ་ཡ་རོགས་པ་བྱེད་དགོས་ཡ་དེ་བྱེད་དགོས་ཡ་དེ་དོ་སྣང་བྱེད་ཡ་དང་རྒྱབ་སྐྱོར་གནང་ཡ་དང་རྒྱབ་སྐྱོར་མེད་དངུལ་གྱི་ཐོག་ནས་རྒྱབ་སྐྱོར་གནང་བ་ཡིན་ན། ད་ལྟ་ས་གནས་ཁོ་རང་ལྟ་གི་ལྟ་གི་ཕྱིན་བྱས་འདི་མགྲོན་ཁང་དེ་འདྲ་ཞིག་ནང་ལ་བསྡད་ས་ཅིག་བྱུང་བ་ཡིན་ན་ཉུང་ཤོས་ལ་དགོང་དག་གཉིད་དེ་སོབ་སོབ་ཅིག་ཁུག་ཡ་ཡོད་པ་ཅིག་གཟུགས་པོ་ཆུ་ཚ་བོ་ཅིག་བཀྲུ་ཡ་ཡོད་པ་ཅིག་དང་ཁ་ལག་ཚ་བོ་ཟ་ཡ་ཡོད་པ་ཅིག་དེ་འདྲ་ཅིག་ད་ང་ཚོས་ཀྱི་རོགས་པ་བྱེད་དགོས་ཀྱི་རེད་དྲན་གྱི་འདུག་དངོས་གནས་དྲང་གནས། ཐུགས་རྗེ་གཟིགས། ད་ང་དེ་སེམས་གཏིང་ནས་ངས་ཁྱེད་ཚོ་ཚང་མ་ལ་ཡ་འབོད་སྐུལ་ཞུ་གི་ཡོད་མ་གཏོགས་འདི་ལ་ཡ་འགལ་ཟླ་དང་སྡུག་ག་ཟེར་འདྲ་རྩ་བ་ཉིད་ནས་ཤེས་ཀྱི་མེད། ད་དེ་འབོད་སྐུལ་བོད་པ་ཅིག་ཡིན་ཚར་བའི་རྗེས་ལ་ཚང་མ་ལ་འགན་ཡོད་རེད། བྱེད་མཁན་ཅིག་བྱེད་དུས་འདི་ལ་ཡ་རྒྱབ་སྐྱོར་བྱེད་རོགས་བྱེད་ཅེས་བྱས་ལག་པ་ཐལ་མོ་བརྒྱབ་ནས་ལབ་ཀྱི། ཐུགས་རྗེ་གཟིགས། ཐུགས་རྗེ་གཟིགས། བསོད་ནམས་དོན་གྲུབ་ཁ་སང་ཏ་རིག་1་ནས་ཨ་ནི་ཧྥ་རན་སི་ནས་རྐང་འཁོར་གྱི་སྐོར་སྐྱོད་དེ་འགོ་བཙུགས་ཤག་སོང་ཙང་འདི་ལ་ཡ་ཚོགས་པ་སྐྱིད་སྡུག་ངས་ད་ལྟ་མིང་མང་པོ་ཅིག་བགྲངས་ཡོད། འདི་གའི་ཚང་མ་ལ་འགན་ཡོད་རེད། ཚང་མས་ཀྱིས་འདི་ལ་ཡ་འབྲེལ་བ་བྱས་བྱས་ཨ་ནི་འདི་ལ་ཡ་རྒྱབ་སྐྱོར་བྱེད་རོགས་བྱེད་ད། ཅིག་གིས་ཉི་མ་གང་ཚ་དཀའ་ལས་འདི་ག་ཅིག་བརྒྱབ་ནས་འགྲོ་བའི་དུས་ཚོད་འདི་ལ་ཡ་ཨ་ནི་གནམ་གྲང་མོ་འདི་འདྲའི་ཅིག་ནང་ལ་ཡ་གུར་ཆུང་ཆུང་ཅིག་ནང་ལ་སོ་སོའི་རྐང་འཁོར་འདི་དང་མཉམ་དུ་ལ་ཡ་ག་འདྲས་ཅིག་བྱས་དགོང་དག་མཚན་ལ་གཉིད་མེད་ཉི་མའི་གུང་ལ་དཀའ་ལས་འདི་ག་ཅིག་བརྒྱབ། ཐུགས་རྗེ་གཟིགས། འདི་ལ་ཡ་ཏོག་ཙམ་བསམ་ཤེས་བྱེད་རོགས་བྱེད་ཚང་མས། ཐུགས་རྗེ་གཟིགས། ཚང་མས་ཡིད་དེ་བསམ་ཤེས་བྱེད་རོགས་བྱེད། བོད་པ་ཡིན་ཚར་བའི་རྗེས་ལ་ང་ཚོ་ཚང་མ་ལ་འགན་ཡོད་རེད་ད། ཐུགས་རྗེ་གཟིགས། བོད་རྒྱལ་ལོ།